བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཉེ་ཆར་ཡུ་རོབ་ཀྱི་རྒྱལ་ཁབ་ཁག་གི་ནང་ལ་ཆིབས་བསྒྱུར་གནང་སྟེ། ཆེས་མཐོའི་དབུ་ཁྲིད་མི་སྣ་ཁག་དང་མཇལ་འཕྲད་གནང་ཡོད་པ་ལྟར། རེས་གཟའ་ཉི་མའི་ཉིན་མོ་འཇར་མ་ནིའི་སྲིད་བློན་ལྕམ་ཨན་ཁི་ལ་མར་ཁེལ་མཆོག་དང་མཇལ་འཕྲད་བཀའ་མོལ་གནང་བའི་གནས་ཚུལ་དེའི་ཐོག་ལ་རྒྱ་ནག་སྲིད་གཞུང་བློ་མི་བདེ་བར་གྱུར་ནས་ངོ་རྒོལ་སྐྱོན་བརྗོད་ཤུགས་ཆེ་ཡང་བྱས་ཡོད་པ་རེད། བོད་གངས་ཅན་ཆོས་ལྡན་ཞིང་ཁམས་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཡུ་རོབ་ཀྱི་གླིང་ཆེན་རྒྱལ་ཁབ་སི་པེན་དང་ཕོར་ཏུ་གལ། ཨོ་སི་ཁྲི་རི་ཡ། མཐའ་མ་འཇར་མ་ནི་བཅས་ཀྱི་ནང་ལ་ཆོས་འབྲེལ་གྱི་མཛད་འཕྲིན་གྱི་སླད་ཆིབས་བསྒྱུར་བཀའ་དྲིན་བསྐྱངས་གནང་ཡོད་པ་རེད། དེ་ཡང་ཕྱི་ཟླ་9་པའི་ཚེས་10་ཉིན་མོ་སི་པེན་ཡུལ་གྱི་རང་སྐྱོང་མངའ་ཁུལ་ཁ་ཐ་ལོ་ནི་ཡའི་ས་གནས་སྲིད་གཞུང་གི་སྲིད་འཛིན་གཞོན་པས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཇལ་འཕྲད་གནང་བ་དང་། དེ་རྗེས་སུ་ཁ་ཐ་ལོ་ནི་ཡའི་གྲོས་ཚོགས་ཀྱི་ནང་ལ་གདན་ཞུ་དང་འབྲེལ། གྲོས་ཚོགས་ཀྱི་ཕྱི་སྲིད་ལས་དོན་ལྷན་ཚོགས་ཀྱི་ཐོག་ལ་གསུང་བཤད་གནང་ཡོད་པ་རེད། དེ་ནས་ཕྱི་ཚེས་11་གི་ཉིན་མོ་གྲོང་ཁྱེར་ཆེན་པོ་འབར་སེ་ལོ་ནི་ཡའི་ནང་ལ་བོད་ཀྱི་རིག་གཞུང་བསྟི་གནས་ཁང་གི་དབུ་འབྱེད་མཛད་སྒོ་ཞིག་ཀྱང་གནང་ཡོད་པ་རེད། སི་པེན་ཡུལ་གྱི་ནང་ལ་མཛད་འཕྲིན་ཁག་ལེགས་པར་གྲུབ་པའི་རྗེས་སུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕོར་ཏུ་གལ་དང་ཨོ་སི་ཁྲི་རི་ཡ་ཡུལ་གཉིས་ཀྱི་ནང་ལ་ཆིབས་བསྒྱུར་གནང་སྟེ། ཆེས་མཐོའི་དབུ་ཁྲིད་མི་སྣ་ཁག་དང་མཇལ་འཕྲད་དང་། མང་ཚོགས་ལ་ཆོས་འབྲེལ་གྱི་མཛད་འཕྲིན་བླ་ན་མེད་པ་བསྐྱངས་པའི་རྗེས་སུ་འཇར་མ་ནི་ཡུལ་གྱི་ནང་ལ་དངོས་སུ་ཆིབས་བསྒྱུར་གནང་ཡོད་པ་རེད། ཕྱི་ཚེས་23་རེས་གཟའ་ཉི་མའི་ཉིན་མོ་འཇར་མ་ནིའི་རྒྱལ་ས་འབར་ལིན་གྱི་ནང་ལ་འཇར་མ་ནིའི་སྲིད་བློན་ལྕམ་ཨན་ཁི་ལ་མར་ཁེལ་མཆོག་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དད་བཀུར་ཆེན་པོའི་སྒོ་ནས་སྲིད་བློན་གྱི་ལས་ཁུངས་སུ་གདན་ཞུ་གནང་བ་དེ་ནི་ལོ་རྒྱུས་རང་བཞིན་ལྡན་པའི་ཆེས་མཐོའི་མཇལ་འཕྲད་ཅིག་ཡིན་པ་དང་། ལྕམ་མར་ཁེལ་གྱི་མགྲིན་ཚབ་པ་ཨུ་རིག་ཝལ་ཧམ་གྱིས་གསུངས་དོན་བྱས་ན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཆོས་ཕྱོགས་ཀྱི་དབུ་ཁྲིད་རླབས་ཆེན་ཞིག་ཡིན་པའི་ཆེ་བསྟོད་གནང་བ་དང་འབྲེལ། མགོན་པོ་གང་གིས་འཚེ་མེད་ཞི་བའི་ཐབས་ལམ་བརྒྱུད་ནས་བོད་ཀྱི་ཆོས་དང་རིག་གཞུང་རྒྱུན་འཛིན་གྱི་མཛད་འཕྲིན་མཐའ་དག་ལ་སྲིད་བློན་ལྕམ་མར་ཁེལ་མཆོག་གིས་རྒྱབ་སྐྱོར་གནང་རྒྱུའི་ཁས་ལེན་གནང་ཡོད་པ་རེད། འོན་ཀྱང་རྒྱ་ནག་སྲིད་གཞུང་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཇལ་འཕྲད་དེ་ལ་ངོ་རྒོལ་སྐྱོན་བརྗོད་ཤུགས་ཆེ་བྱས་པ་མ་ཟད། འཇར་མ་ནིའི་ནང་ལ་དེའི་ཉིན་མོ་རྒྱ་ནག་གི་མཐོ་རིམ་གཞུང་འབྲེལ་ཚོགས་པ་ཞིག་དང་འཇར་མ་ནིའི་གཞུང་འབྲེལ་མི་སྣའི་དབར་ལ་ཚོགས་འདུ་ཞིག་འཚོགས་འཆར་གཏན་འཁེལ་ཟིན་པ་དེ་ནས་ཀྱང་ཕྱིར་འཐེན་བྱས་ཡོད་པ་རེད། ཡང་དེའི་སྔོན་དུ་ཕྱི་ཚེས་20་ཉིན་རེས་གཟའ་སྤེན་པའི་ཉིན་མོ་འཇར་མ་ནིའི་མངའ་སྡེ་ཧེ་སན་གྱི་ནང་ལ་ས་གནས་མི་མང་གིས་སྤྲོ་སེམས་འཁོལ་བའི་ཕེབས་བསུ་གཟབ་རྒྱས་ཞུས་པ་དང་། ༸གོང་ས་མཆོག་ཉིད་ནས་ཀྱང་དད་ལྡན་མི་མང་ཚོ་ལ་ཐུགས་བརྩེ་ཆེན་པོས་ཕྱག་བཏང་གནང་སྟེ་འཚམས་འདྲི་གནང་ཡོད་པ་རེད། ༸གོང་ས་མཆོག་ནས་ཧེ་སན་མངའ་སྡེའི་འགྲེམས་སྟོན་ཁང་ཞིག་ལ་གཟིགས་ཞིབ་གནང་སྟེ་ཉིན་དེབ་ཀྱི་ཐོག་ལ་མཚན་རྟགས་བཀོད་གནང་བ་དང་། ཧེ་སན་མངའ་སྡེའི་ནང་ལ་ཡེ་ཤུའི་དམངས་གཙོ་ཚོགས་པའི་སྲིད་དོན་མི་སྣ་ཁག་དང་། མངའ་སྡེའི་སྲིད་འཛིན་སྐུ་ཞབས་རོ་ལན་ཁོ་ཤ་སོགས་ཀྱིས་༸གོང་ས་མཆོག་ལ་དགའ་བསུ་སྣེ་ལེན་གཟབ་རྒྱས་ཞུས་གནང་ཡོད་པ་རེད། ཡང་འཇར་མ་ནིའི་ནང་ལ་གནས་སྡོད་ས་གནས་བོད་མི་སློབ་ཕྲུག་ཚོས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དམིགས་བསལ་གླུ་གཞས་ཀྱི་མཛད་སྒོ་ཞིག་གཟིགས་འབུལ་ཞུས་པར། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཐུགས་དགྱེས་ཚོར་ཆེན་པོས་གཟིགས་པའི་སྐབས། བོད་ཕྲུག་དེ་དག་དད་སེམས་དང་དགའ་སྣང་ཟུང་འབྲེལ་གྱི་སེམས་ཚོར་ཆེན་པོ་ཞིག་བྱུང་ཡོད་པ་རེད། དེ་ཡང་༸གོང་ས་མཆོག་ནས་བོད་ཕྲུག་དེ་དག་ལ་བཀའ་སློབ་གནང་གསལ། While you are singing, you are very much emotional. ཁྱེད་ཚོ་གླུ་གཞས་གཏོང་བའི་སྐབས་ལ་སེམས་འགུལ་ཆེན་པོ་ཞིག་ཐེབས་པའི་རྣམ་འགྱུར་ཐོན་པ་འདིས། བོད་ཀྱི་ཕྱི་རོལ་དུ་སྐྱེས་པའི་བོད་ཕྲུག་མི་རབས་གསར་པ་ཚོ་ཡང་། བོད་མིའི་འདུ་ཤེས་ཀྱི་བསམ་བློ་གཏིང་ཟབ་ཞིག་རྒྱུན་འཛིན་བྱེད་ཀྱི་ཡོད་པ་དེ་གསལ་པོ་མཚོན་གྱི་ཡོད་རེད། Still keep strong Tibetan spirit. རྒྱ་ནག་གཞུང་གིས་རྒྱུན་ལྡན་ལྟར་ད་རེས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཆིབས་བསྒྱུར་འདི་ལ་ངོ་རྒོལ་སྐྱོན་བརྗོད་ཤུགས་ཆེ་བྱས་པར་ལྟོས་མེད་ཀྱིས། ཧེ་སན་མངའ་སྡེའི་སྲིད་འཛིན་སྐུ་ཞབས་རོ་ལན་ཁོ་ཤ་གིས་དབུ་ཁྲིད་རྣམ་གཉིས་ཀྱི་མཇལ་འཕྲད་དེའི་སྐོར་ལ་གསུངས་དོན། Wir morgen gemeinsam nach Berlin fliegen. ང་ཚོ་འཇར་མ་ནི་རྒྱལ་ཁབ་འདིའི་སྲིད་བློན་གྱིས་༸གོང་ས་ཏཱ་ལའི་བླ་མ་མཆོག་མཇལ་འཕྲད་གནང་རྒྱུའི་ཐག་གཅོད་གནང་བ་འདི་ལ་ངོས་རང་སྤོབས་སེམས་ཆེན་པོ་བྱུང་། ང་ཚོས་ལོ་རྒྱུས་ཀྱི་ནང་ལ་ད་རེས་ཐོག་མར་ཕན་ཚུན་མཇལ་འཛོམས་བཀའ་མོལ་དེ་གནང་གི་ཡོད་རེད། Geschichte zu sagen, wir sprechen miteinander. People who showing genuine བོད་མི་ཚོ་ལ་གདུང་སེམས་མཉམ་སྐྱེད་ཀྱི་རྒྱབ་སྐྱོར་བྱེད་མཁན་མི་དེ་དག་ནི་བོད་ལ་ཕྱོགས་ཞེན་བྱས་པ་ཞིག་མ་ཡིན་པར་དྲང་བདེན་ལ་ཕྱོགས་པའི་རྒྱབ་སྐྱོར་བྱེད་མཁན་ཞིག་རེད། But rather pro-justice.